རྣམ་པ་ཚང་མ་ལོ་གསར་བ་ལ་ཨ་ནི་ད་ངའི་སབ་སི་ཀ་རའི་བར་དང་ཨ་ནི་གྲོགས་པོ་ཚང་མ་ལ་ལོ་གསར་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་ཤོག་ཚང་མ་ལ་ཡོ། ད་དེ་ལོ་གསར་བ་ཨ་ནི་དེ་རིང་ཚེས་པ་1་རེད། ཨ་ནི་ང་རང་ཚོ་ད་ནམ་རྒྱུན་དུ་ཞོགས་ཀས་ཡར་ལངས་ཕྱག་མཆོད་འབུལ་བྱས། ཨ་ནི་ནང་མི་མཉམ་དུ་ནི་ཧ་ལོ་ད་འབྲས་སིལ་ཟ་ནི་ལྷོད་ལྷོད་བྱས་ནས་བསྡད་དུས་ཚོད་དེ་རེད། ད་དེ་རིང་ནི་ཉིན་མོ་དེ་ར། ནི་ང་ཚོ་འགྲོ་ཡིན་ན་ད་དེ་རིང་ལོ་གསར་ཚེས་པ་1་ཨ་ནི་ཤེས་རབ་གླིང་ང་ཚོ་དཔལ་སྤུངས་ཤེས་རབ་གླིང་དེ་ར། དེ་ལ་མཆོད་མཇལ་འགྲོ་ཡིན་དེ་བཞིན་འོ་འདི་སླེབས་དུས་ངས་སྟོན་འོ་ར། ཨ་ནི་ད་ད་ལྟ་ང་ཡར་ལངས་ཚར་ཟིན། གདོང་པ་བཀྲུས་སོ་བཀྲུས་ཚང་མ་བྱས་ཚར་ཡིན་པ། ཨ་ནི་ད་ལྟ་ད་ཞོགས་ཀས་ཡར་ལངས་དུས་ང་ཚོ་རྩམ་པ་ཟ་བ། རྩམ་པ་ལ་ར། རྩམ་པ་ཟ་ཇ་བོད་ཇ་བཏུང་འདི་ཚར་ཚར་ནི་འབྲས་སིལ་ཟ་ཡ་རེད། འདི་ཚང་མ་ཚར་ཚར་བའི་རྗེས་སུ་ནི་ང་ཚོ་ད་ལྟ་ཡིན་པ་ཤེས་རབ་གླིང་འགྲོ་ཡིན་པ་ནི་ཚང་མ་སྟོན་འོ་ཁྱེད་རྣམ་པ་ལ་ར། ནི་ལོ་གསར་བ་ལ་ཚང་མ་ཚེ་རིང་ནད་མེད་འོང་ལ་ཡིན་ར། ལགས་སོ། ཨོ་ད་ལྟ་ང་ཚོ་འབྲས་སིལ་ཟ་ཇ་བཏུང་ཚང་མ་ཚར་སོང་། ནི་ང་དེ་ཕྱུ་པ་གྱོན་པ་དེ་ཕྱུ་པ་འདི་རུ་ཞིག་ཐེ་མ་ཕྱུ་པ་རེད། ང་ཚོ་སྦིར་ལ་ཉོས་ཡིན་པ། ཨོ་སྦིར་ལ་རེད་ཕྱུ་པ་ཉོ་ས་འདི་ཡ། ནི་ཕྱུ་པ་ཐེར་མ་ཞིག་གནམ་གཤིས་གྲང་མོ་གོན་ཡ་རེད་ཤག་དྲོ་བོ་ཡོད། ནི་མཉམ་དུ་ལ་འོ་སོང་ད་ང་ཚོ་ད་ལོ་གསར་དེ་རིང་ཚེས་པ་1་ར་ནི་ཕ་ད་ལྟ་ཤེས་རབ་གླིང་འགྲོ་ཡི་ར། ཕ་དགོན་པ་མཆོད་མཇལ་འགྲོ་ཡ་ཡིན། ནི་ཁྱེད་རྣམ་པ་སྟོན་འོ་ར་ནི་ག་འདྲ་ག་འདྲ་འདུག་དེ་རིང་དགོན་པ་ལ་ད་ལོ་གསར་ཚེས་པ་1་ལ་ནི་ག་ག་རེ་བྱེད་དུ་ཡོད་ཕ་ལི་ར་སྟོན་འོ། འདི་ནི་ང་ཚོ་ནང་དེ་ཁ་སང་མཆོད་པ་བསྒྲིགས་ཡིན་པ་28་དགོང་དག་ཨ་ནི་འདི་རུ་ཤེར་མཆོད་པ་ཡོད། འདི་མཆོད་མེ་བ་མཆོད་མེ། ད་མེན་འདི་དེ་ང་ཚོ་ང་རང་ཚོ་ཅིག་བོད་པ་ཞིག་སྡེར་ཁ་ལ་ཡང་འདུག་ནི། ད་ལྷ་བླ་མ་ལ་མཆོད་པ་ཕུལ། མཆོད་པའི་རིགས་ལ་འོ་ར། འདི་རུ་ཤེར། འདི་རྒྱབ་དེ་འདི་རུ་ཁབ་སེ་ཁབ་སེ། བོད་པ་ཅིག་ཁབ་སེ་ལ་འོ་ར་ང་ཚོ་བོད་པ་ཞིག་སྡེ་དགེ་ཁམས་སྡེ་དགེ་ཕྱོགས་ལ་ཁབ་སེ་མང་ཆེ། གྲོ་ཕྱེ་གྲོ་ཕྱེ་ལས་ཧ་མ་མིང་ཡང་འདི་རུ་ཞིག་ལས་འདུག་ར། མཉམ་དུ་འདིར་སྡེ་དགེ་ལ་ཞེ་མེད་དུས་ཚོད་རེད། འདི་ནི་མང་ཆེ་ཧ་གོ་རྒྱུ་རེད་ལུས་པོའི་ལས་ད། འདི་རེད། འདི་ནི་ང་རང་ཚོ་གྲོ་མ་གྲོ་མ་མཉམ་དུ། བཀའ་བརྒྱུད་བ་དམ་ཚང་མ་བར་ད་འབྲས་སིལ་ལས་ད་འདིར། འདི་དེ་ཚང་གློ་བ་ཅིག་མཆོད་མེ། གཞན་པ་མཆོད་མེ་དངོས་གནས་ལ་པ་ན་ཡང་ཨིས་ཉེན་ཁ་ཚ་བ་རུ་ཞིག་ཏོ། ནི་པ་ད་པ་བར་དུ་པ་པ་དོ་འདི་གློ་བ་ཅིག་མཆོད་མེ་རེད། འདི་ང་རང་ཚོ་ཆང་རྒོད་ཆང་རྒོད་ལས་ད། འོ་འདི་རེད། འདི་ཕར་འགྲོ་ར་འདི། ནི་འདི་ལ་ཤིང་ཏོག་ཕུལ་བཞག་རེད། ཕར་ལ་ས་ཆ་ཞེ་དྲག་མི་འདུག་སྟོང་པ་མང་པོ་མི་འདུག་འདི་ཅི་ཙང་ང་ཚོ་འདི་ལ་ཕུལ་བཞག་ནི་ཨ་མ་མོ་ར་འདི། ད་མཆོད་པ་ནི་མང་པོ་ཕུལ་བཞག་རེད། འདི་ལྟར་ནམ་རྒྱུན་མོ་རང་ཕུལ་བསྡད་རེད་ཡ། མཉམ་དུ་ད་ཅི་མཆོད་མེ། འདི་རུ་ཆ་གཅིག་ཡོད་ཉི་མ་ལྡི་ལི་ནས་ཡིན་པ། ཨ་ནི་ད་ད་ག་རང་རེད་དེ་ང་རང་ཚོ་ནང་ང་ཅིག་ད། ལྷ་ཁང་ནང་ལ་མཆོད་མཇལ་ཞུ་ཡོད་ད་འདི་རུ་ཞིག་ཡ་ཡ་ལགས་སོ། དེ་ནས་དེ་བཞིན་ད། དེ་བཞིན་ཕ་ཤེས་རབ་གླིང་འགྲོ་ལ་ནི་ཚང་མ། དེ་ནི་རིང་ཆེན་པོ། ང་མཉམ་དུ་རོགས་པ་དེ་རེད་ཊི་བེཊ་རྡོ་རྗེ་ཕེ་མི་ལི། དེ་ཚོ་ཡོད་རེད། ཨ་ནི་ང་ཚོ་ཕར་འགྲོ་ར་ནི། ཁྱེད་རྣམ་པ་བལྟས་འོང་ར་ལགས་སོ། ཨོ་ད་དེ་ད་ང་ཚོ་ད་ལྟ་རྩམ་པ་ཟ་ས་ཟིན་པ་དེ། དང་པོ་རྟེན་འབྲེལ་རེད་ཅེས་རྩམ་པ་ཟ་འོ་ད། ང་ཚོ་འབྲས་སིལ་མ་སོང་ན་ཁ་དྲོ་ལས་ད། འདི་རུ་བྱིན་ཚར། ཨ་ནི་ད་འདི་ཅན་ད་ལྟ་འདི་ཟ་ཡ་རེད་དེ་འབྲས་སིལ། ཨ་ནི་ང་རང་ཚོ། ཨོ་ཇ་བོད་ཇ་ལ་རེད་ད་འདི་ན་ལོ་དེ་ཁ་ད་དོ་ཨོ་ད་ད། རྟེན་འབྲེལ་རུ་རེད་ཤག་ཨ་ནི་འབྲས་སིལ་ཟ་དེ་ཅི་ནི། དེ་ཟ་ས་ར་ནི་ཕར་འགྲོ་ར་ཚང་མ་བལྟས་འོང་ར། ཤེས་རབ་གླིང་ལི་ར། འབྲས་སིལ་འབྲས་སིལ། ད་འདི་ནི་སྤོ་བོ་དེ་ཁ་ཤས་སྒོ་བང་དུ། མ་ན་ཡེ་འབྲས་སིལ་འབྲས་སིལ། ཨོ་ད་ང་ཚོ་ཕའི་ནལ་ལི་ད་ལྟ་ད་ཤེས་རབ་གླིང་ནས་ཚེ་ད་ང་ཚོ་ལྷ་ཁང་ནང་ལོགས་མཇལ་ཚང་མ་བྱས་ཚེ་ནས་ལྷ་ཁང་ནང་ལོགས་ཧ་ལོར་ད་ཀེམ་ར་བི་ཌིའོ་བཟོས་ལ་དེ་ཨ་ལོར་མི་འདུག་ནི་བཟོས་ན་ཡག་པོ་མི་འདུག་ནང་ལོགས་མཇལ་ཁ་བྱས་ཚང་མ་བྱས་ཚེ་སེམས་པ་དཔེ་སྐྱིད་པོ་བྱུང་སོང་ར། ད་ང་ཚོ་ལོ་གསར་འདི་ར་ཚེས་པ་1་ནི་ད་དགོན་པ་དང་དེ་ཚོ་མཇལ་ཁ་འགྲོ་ཡ་དེ་ཚོ་གལ་ཆེན་པོ་ར། ད་འོན་ཏེ་ལས་མཉམ་དུ་ང་རང་ཚོ་དེ་རོགས་པ་ཊི་བེཊ་རྡོ་རྗེ་ཕེ་མི་ལི་ཚང་མ་རེད། གུ་རུབ་ཚང་མ་དེ་དེ་ཡ་རེད། ད་ ད་གཅིག་ལབ་ད་ཡ། ཨོ་ཨ་ལེ། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ལོ་གསར་བ་ལ། ཏི་པེ་རྡོ་རྗེ་སྤུན་ཀྱག་ནང་མི་ལ་བ། འདི་ཚང་མ་རེད། ཨ་ཅག་ད་ཚེ་རིང་ལ་ཅི་ལ་ད། ཡེ་ཤེས་བླ་མ་ག་འདྲ་འདུག་ལབ་ཀྱི་སྤྲེའུ་ཁམས་པ་བུ་མོ་ཞིག་དེ་ཁོ་གཉིས་འདི་འགྲོ་མི་འདི། སྒོར་གཞས་གུ་རུབ་འགྲོ་མི་འདི། སྒོར་གཞས་ལ་ཉེ་གུ་རུབ། དེ་ཨབ་ན་ཚེ་རིང་བྷའི། བོ་ལོ། དེ་རིང་། སྐད་ཆེན་པོ་ལབ་གོ་ས་མ། དེ་རིང་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད་ད་ཚེས་པ་1་ལ། ཨོ་ཚེས་པ་1། ཀུན་མཁྱེན་གྱི་བི་ལོག་ནང་ནས་ལ་ཡོད་ད་ཡ་དེ་རིང་། ཨོ། ད་ང་ཚོ་མཇལ་ཁ་ཡག་པོ་ཐོབ་སོང་ར། ཨ་མོ། མཇལ་ཁ། དེ་རིང་འཚང་ཁ་མི་འདུག་འཚང་ཁ་མི་འདུག་འདི་ཆོག་བྱེད་དེ་ར་དེ་ཡིན། ཨོ། ཡ་ཡ་ད། ད་ང་ཚོ་ནང་འགྲོ་ནི་ལྷོད་ལྷོད་བསྡད་ར་ད། དེ་གནམ་གཤིས་དེ་དེ་ཆར་པ་རུ་བཏང་དེ་དང་དེ། གནམ་གཤིས་དེ་ཁྱེད་ཚོ་རང་རེད། སྐད་པའི་ཡག་པོ་གོ་མི་འདུག་མི་ཤེས་ནི་ཡོད་དེ། ཡ་ཡ་ནི་ད་རྗེས་ནི་ང་རང་ཚོ་ནང་ལ་ཕར་སླེབས་ར་ནི་ཚང་མ་ལ་སྟོན་སྟོན་ཆུ་ར། འདི་ཤར་པའི་མགོ་མ་འདི་འགྲོ་ཞོར་དུ་ཤེས། དེ་རེད་གྲྭ་ཚང་རེད་གྲྭ་ཚང་། ང་ཚོ་ལོ་རྟག་པར་སླེབས་ཡོད་ད་ད་ལོ་ཧ་མ་སོ་མི་མང་པོ་ཞིག་མཐོང་ཡ་མི་འདུག་ཡོ། ནམ་རྒྱུན་དུ་ཡིན་ན་ང་ཚོ་འདི་ལ་ཕྱི་ལོགས་དེ་ནི་བླ་མ་དབང་གནང་བྱེད་ད། ནི་ད་ལོ་འདི་དམིགས་བསལ་འདི་གྲྭ་རྒྱས་པ་ད་མི་འདུག་ར། ནི་ད་མེན་ད་སོ་སོ། འདི་ག་ལ་ད་དགོན་པ་བྱས་ད་དེ་ཚོ་ར་ད་ལོ་གསར་ཚེས་པ་1་ལ། ནང་མི་མཉམ་དུ་ད་བསྡད་པར་ད་ཞོར་ལ་ང་རང་ཚོ་དགོན་པ་བྱས་ནི། ད་བྱིན་རླབས་རུ་ཐོབ་པ་འདི་བྱེད་ར་ནི་སེམས་པ་སྐྱིད་པོ་རུ་ཞིག་འདུག་ར། འདི་ཕྱི་ཚེ་དེ་རིང་ཤེས་རབ་གླིང་ནི། ཚེ་རིང་དང་ཁོ་རང་ཚོ་ནང་མི་མཉམ་དུ་ཡོད། ད་ཁོ་ཚོ་དེ་ད་ལྟ་དེ་པར་རྒྱབ་ཏུ་ཞིག་ཨ་ནི་འདི་རེད་ནི། ཨ་ནི་དེ་ནི་ཕར་ནང་འདི་ར་ནི། ཁར་ཁར་བྱེད་ཡོད་མེད་ལོ་གསར་ཚེས་པ་1་ལ་ཚང་མ་ལ་དེ་རིང་ཆེའོ། ཨོ་ད་ནང་ལོགས་ཆུང་ཆུང་བཏང་གི་མ་ཟེར་ཡ། འོ་འདི་འགྲོ་དེ་ད་ཅི་གོང་དུ་ཅིག་འགྲོ་འགྲོ་ཟེར། ད་ད་ལྟ་གཅིག་ཧོ་གཅིག་ཧོ་རེད། འོ་འདི་ཅིག་མཇལ་ག་འགྲོ་དེ། ཨོ་ད་ད་ལྟ་ང་ཚོ་དེ་དཀྱིལ་འཁོར་རྒྱག་ས་ནང་ལོགས་སླེབས་ཚར་ཡིན། ཨ་ནི་ད་དཀྱིལ་འཁོར་མང་པོ་འདུག་ཡོ། ད་འདི་ཚང་མ་འགྲེལ་བཤད་ད་ལྟ་དེ་ཤེལ་སྒོ་ག་ལ་ད་ལྟ་པར་རྒྱག་བཞག་འདུག་ད། འོ་འདི་ད་ག་རང་རེད། འདི་ག་ལ་ད་མཆོད་རྟེན་འདི་མིང་ད་དེ་ཚོ་ག་རེ་ག་རེ་ཡོད་མེད་དེ་ད་དེ་ཤེལ་སྒོ་ག་ལ་དེ་བྲིས་བཞག་བཞག་ར། འདི་ཁོ་རང་ཚོ་ད་ལྟ་གོང་དུ་དེ་བྲིས་བཞག་འདུག་འཇམ་དཔལ་ལབ་ནས་འདི་རུ་མིང་ཁ་ཤས་ཤིག་བྲིས་བཞག་ར། ཨ་ནི་འདི་ཚོ་རེད་ད། ང་ཚོ་དེ་རིང་གི་ད་དཀྱིལ་འཁོར་མཇལ་དུས་ཚོད་ཡག་པོ་དཔེ་རག་ཟེར་ཡོ། དེ་པའི་ལོ་གསར་ཚེས་པ་1་རེད། འདི་ཉིན་མོ་ད་ང་རང་ཚོ་དགོན་པ་ལ་མཆོད་མཇལ་བྱས་ལ་སོགས་པ་དང་ནི། ད་དེ་རིང་དུས་ཚོད་དུས་ཆེན་ཁྱད་པར་ཅན་རེད་ར། འདི་ཚོ་ང་རང་ཚོ་བསོད་བདེ་བསོད་ནམས་རེད་བསམ་གྱི་འདུག་ང་རང་ཚོ་ཡོ། འོ་འདི་ལ་ཡིན། ཨ་ནི་ད་འདི་དང་མཉམ་དུ་ང་རང་ཚོ་དེ་རིང་རོགས་པ་ཏི་པེ་རྡོ་རྗེ་ཁོ་རང་ཚོ་བ་ཞིག་ཨ་ཅག་ནི་སྤུ་གུ་ཚང་མ་སླེབས་ཡོད་རེད། ལོ་གསར་ལ་ཡོ། ང་ཚོ་ཚང་མ་མཉམ་དུ་འཛོམས་འཛོམས་བྱས་ནས་ད་དེ་རིང་ཤེས་རབ་གླིང་ལ་ང་རང་ཚོ་དེ་མཆོད་མཇལ་སྐོར་ར་ལ་འོ་ར། ད་འདི་ལ་འགྲོ་ཡིན། ཨ་ནི་ད་མཆོད་རྟེན་ས་ཕར་འགྲོ་ཡ་ར་མ་ས་ཁ་ཅིག་ན་ད་དེ་གནམ་གཤིས་ཡག་པོ་མི་འདུག་དེ་རིང་སྤྱི་བཏང་གི་ཆར་པ་རུ་བཏང་དེ་ད། འོ་འདི་རྐྱེན་གྱིས་ནི་ང་ཚོ་མཆོད་རྟེན་སར་འགྲོ་ཡ་ར་ཡ་དཀའ་ལས་ཁག་པོ་རེད་ཤག་ཡོ། ད་དེ་རིང་ང་ཚོ་དཀྱིལ་འཁོར་བྱས་ནི་དེའི་འོག་ལ་དགོན་པ་ཡོད་ར། ལྷ་ཁང་བཅས་ཚང་མ་བྱས་ཚར་ཡིན། སེམས་པ་ཧང་སང་སྐྱིད་པོ་བྱུང་སོང་དེ་རིང་གི་ཉིན་མོ་དེ། ལགས་སོ་ནི་ད་ག་རང་ཡིན། ཁྱེད་རྣམ་པ་དེ་དཀྱིལ་འཁོར་དེ་གཟིགས་གཟིགས་བྱེད་ད་ར། ངའི་བརྙན་ཐུང་གཟིགས་མཁན་དེ་ཚང་མ་ལ་ད་འགྲོ་བ་དང་གཅིག་པ་འགྲོ་རེད། ང་རང་ཚོ་བརྙན་ཐུང་ནང་མཐོང་དེ་ཡིན་ར། དེ་ཚང་མ་དཀྱིལ་འཁོར་དེ་ཚོ་རྟག་པར་ད་མཇལ་ཁ་ཡོད་ས་མ་རེད། ལོ་གསར་ལ་མ་ཞུ་ཡ་གཞན་པ་མཇལ་ཁ་བཏང་གི་ཡོད་ས་མ་རེད་ཡོད་པ་དེ། དམིགས་བསལ་ལོ་གསར་ཚེས་པ་1་འགྲོ་རེད་ཤག་འདིའི་སྔོན་དུ་བླ་མ་ཡིས་ད་ག་རང་ལ་གསུངས་སོང་ཡོ། ཚེས་པ་1་ལ་ད་ལྟ་དཀྱིལ་འཁོར་དེ་མཇལ་ཁ་ཡོད་རེད་ལགས་སོ། ང་ཚོ་དེ་ལས་ལགས་སོ་ད་ག་རང་ཡིན་ཅི་ནས་སྟོན་གི་སྟོན་གི་ཆོག་ཨོ་ད་ང་ཚོ་དཀྱིལ་འཁོར་མཇལ་ཚར་ཡིན། ད་ཅི་ང་ཚོ་ནང་འགྲོ་རུ་ཕྱིན་པ་ད་བས་འགྲོ་ནས། ཨོ་ད་དཀྱིལ་འཁོར་མཇལ་ཁ་རག་སོང་ཡོ། སེམས་པ་སྐྱིད་པོ་དཔེ་སྐྱིད་པོ་བྱུང་སོང་། ཨོ་ད་ཡིན། ལགས་སོ། ཨོ་ད་ད་ནང་ང་ཚོ་དཀྱིལ་འཁོར་མཇལ་ཡིན་པ། ད་ཅི་ང་ཚོ་དགོན་པ་ལྷ་ཁང་མཇལ་རེད། ཨ་ནི་ད་ལྟ་དཀྱིལ་འཁོར་མཇལ་ཡིན། ད་ཅི་བླ་མ་ཡིས་ལབ་ས་དཀྱིལ་འཁོར་མཇལ་ཡ་ལབ་ས་གཞན་པ་ང་ཚོ་ཡ་ཁ་ཐུག་ནང་ལ་འགྲོ་བསམ་ས་ར། ནས་ད་ང་ཚོ་དཀྱིལ་འཁོར་མཇལ་ཡ་རག་སོང་། ཨ་ནི་སེམས་པ་སྐྱིད་དཔེ་སྐྱིད་པོ་བྱུང་སོང་ར། ད་འདི་ལས་ད་དེ་རིང་ལོ་གསར་ཚེས་པ་1་རེད་ད། ད་མང་ཆེ་སོ་སོ་ནང་མི་མཉམ་དུ་འཆམ་མཐུན་བྱས་ནས་ཁ་ལག་ཟ་དགའ་དགའ་སྤྲོ་སྤྲོ་བྱས་བསྡད་ཡོད་ར། ཨ་ནི་ཁ་ཤས་ནི་སོ་སོ་དགོན་པ་མཇལ་ག་འགྲོ་ཡ་རེད། ད་དེ་སོ་སོ་རག་ལས་ར། འོན་ལ་ཡིན་ད་ཚང་མ་སྐྱིད་པོ་བྱས་ནས་ལོ་གསར་ལ་བཞུགས་རོགས་བྱེད། ཚང་མ་ནང་མི་མཉམ་དུ་བསྡད། སེམས་པ་སྐྱིད་པོ་མེན་སོ་སོ་སེམས་པ་ར་སེམས་པ་སྐྱིད་པོ་བྱས་བསྡད་དེ་སོ་སོ་གལ་ཆེན་པོ་རེད་བསམ་གྱི་འདུག་འོན་ལ་ཡིན་ལ་སོན་གྱི་ནང་ལ་ཡིན་ར་ཚང་མ་དེང་ནས་བྱུང་ལ། འོ་ད་ང་ཚོ་ནང་སླེབས་ས་ཟིན་སོང་ཡོད། ཨ་ནི་ང་ཚོ་དགོན་པ་མཇལ། མཆོད་མཇལ་བྱས་ཚང་མ་བྱས་ཚར་ཡིན། ཨ་ནི་ད་དེ་ཟིན་ནས་ཁ་ལག་ཟ་ནི་ལྷོད་ལྷོད་བཞིན་བསྡད་ཡོད། ད་སོ་སོ་ནང་མི་ཡིན་འདུག་ཨ་ནི་ད་ག་རང་རེད། ད་དེ་རིང་བརྙན་ཐུང་ལ་ན་ད་ག་རང་ཡིན་ར། ལོ་གསར་ཚེས་པ་1་གི་ཅིག་མཆོད་མཇལ་བྱས་སོ་སོ་ནང་ལ་ནང་མི་ཡིན་འདུག་སྐྱིད་པོ་བཞིན་བསྡད་ར། ད་འོ་དེ་རེད། ལགས་སོ། ནི་ད་རྗེས་མའི་བརྙན་ཐུང་ལ་མཇལ་ཡོང་ར། ད་དེ་རིང་བི་ཌིའོ་མང་པོ་དེ་ཁྱེད་བཟོས་མི་འདུག་ཨ་ནི་ད་གཞན་ཏིང་ཏིང་ཆུ་ར་གལ་སྲིད་བི་ཌིའོ་བཟོས་ར་ནི་ཁྱེད་རྣམ་པ་སྟོན་འོང་ར། ཡིན་རུ་བྱས་ནི་དགོང་དག་ཁ་ལག་དང་འདི་རུ་གལ་སྲིད་བི་ཌིའོ་འདི་བཟོས་ར་ན་བརྙན་ཐུང་ཨ་ནི་ཁྱེད་རྣམ་པ་སྟོན་གོ། ལགས་སོ། འོ་ད་ང་ཚོ་ཉིན་གུང་ཁ་ལག་ད་ཟ་ཡ་གྲ་སྒྲིག་རུ་བྱས་ས་རེད། ཨ་ནི་འདི་ཨ་ལུ་དང་ཤ་འདི་རེད། ཨ་ནི་ཁ་ལག་བཟོ་མཁན་སུ་ལབ་ན་འདི་ལ་ཟླ་བ་སྒྲོལ་མ་ཁོ་རང་རེད། ད་ང་ཚོ་ནང་ལ་ཞིག་ཡོད་ན་མེད་ན་ཤེཕ་ཁོ་རང་ད་ཁ་ལག་ཧང་སང་ཞིམ་པོ་བཟོས་རེད། འདི་ཨ་ཅག་འདི་ཤེས་གྲབས་དེ་ཤེས་སྣང་བ་སྐྱིད་པོ་ཡོད་འདུག་ལས་ང་ཚོ། ཨ་ནི་གཅིག་དེ་ཁ་ལག་འདི་རེད། ཕག་ཤ་སབ་ཇི་མིག་སི་ཟེར་གྱི་ཡོད། ཕག་ཤ་དང་འདི་རེད་དེ་ཙོང་ལྗང་གུ་དང་འོ་རང་ཚོ། འོ་འདི་རེད་ཤག་འདི་ད་ཤ་འོ་འདི་རེད་མཉམ་དུ་འདྲེས། ཨ་ནི་ད་ཇུས་དཔེ་མང་རེད་དེ། ཨ་ནི་ད་ལོ་གསར་ཤི་ད་ཁྲལ་མ་བཏང་ཚོ་རེད། ཁ་ལག་འདྲ་མོ་ཟ་དེ་རེད། དཔེ་བཟོས་ཤག་ཚེ་རིང་ལོ་ཁོ་རང་། ང་རང་ཚོ་རོགས་པ་ ཨ་ནི་ད་ཅི་ང་ཚོ་ཤེས་རབ་གླིང་འགྲོ་ཚང་མ་ཤི་ས་རེད། ང་ནང་ལ་མ་འགྲོ་ཟེར་ནས་ནང་ལ་ང་ཚོ་ཤ་ཟ་འོ་མ་ར། འདི་ཅི་ཙང་ཚེ་རིང་ཁོ་རང་ཚོ་ང་ཕ་ཨིན་ཝའིཊ་བྱས་སོང་སྐད་བཏང་ས་ར། འོ་དེ་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡིན། ད་ལྟ་ལོ་གསར་ཚེས་པ་1་རེད། འོ་ད་ང་ཚོ་ཁ་ལག་ཟ་ཡིན། ཨ་ནི་ད་དེ་རིང་བརྙན་ཐུང་དེ་ད་ག་རང་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་ལོ་གསར་ཚེས་པ་2་ལ་མཇལ་ཡོང་།